རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བརྙན་ཐུང་འདིའི་བརྗོད་གཞི་གཙོ་བོ་དེ་ཀར་བོན་གྱི་རྒྱུན་འཁོར་སྒང་འགྲོ་ཡ་ཡིན། ཨ་ནི་ཀར་བོན་གྱི་རྒྱུན་འཁོར་ལབ་དེ་ས་ཁམས་སྐྱེ་དངོས་རྫས་སྦྱོར་གྱི་རྒྱུན་འཁོར་ནང་ལོགས་ནས་རྒྱུན་འཁོར་དཔེ་མཚོན་གཅིག་བྱས་འདུག་ཨ་ནི་སྤྱིར་བཏང་ང་ཚོ་ཀར་བོན་ལབ་དེ་ཨ་ནི་ནང་ད་ལྟ་ང་ཚོ་རྩ་རྫས་དྲུག་པ་དེ་ཆགས་ཀྱི་འདུག་ཨ་ནི་རྩ་རྫས་དྲུག་པ་དེ་བྲི་བའི་མཚམས་དེ་ལ་ཡི་གེ་C་ལབ་ནས་བྲི་སྲོལ་ཅིག་ཡོད་རེད། ཨ་ནི་ཀར་བོན་ལབ་དེ་ནི་ང་ཚོའི་གི་གཟུགས་པོའི་ནང་ལོགས་ནས་གཟུགས་པོའི་གི་རྫས་ཀྱི་གྲུབ་ཆ་མང་ཤོས་ཅིག་ཀར་བོན་གྱིས་གྲུབ་པ་ཅིག་ཆགས་བསྡད་ཤག་དེ་ཙམ་དུ་མ་ཟད་ང་ཚོའི་གི་མཁའ་རླུང་ནང་ད་ང་ཚོ་ནམ་མཁའ་ལབ་དགོས་ར། ནམ་མཁའ་ནང་ལོགས་ཡོད་རྒྱུ་གི་རླུང་ཁམས་ཀྱི་བརྒྱ་ཆ་ནང་ལོགས་ནས་ཨ་ནི་ཀར་བོན་དེ་སྤྱིར་བཏང་བརྒྱ་ཆ་ཨ་ནི་ཀླད་ཀོར་ཚེག་ཀླད་ཀོར་3་ལྷག་ཅིག་ཀར་བོན་གྱིས་གྲུབ་པ་ཅིག་ཆགས་ཀྱི་འདུག་ཨ་ནི་དེ་འདྲ་བའི་གི་རླུང་ཁམས་ནང་ཡོད་རྒྱུ་གི་རྫས་དེ་ནི་ཁ་ཐུག་ང་ཚོས་གི་ལོངས་སུ་སྤྱད་ཐུབ་མི་འདུག་ར། ག་ཅི་ལབ་ན་ད་རླུང་ཁམས་ནང་ཡོད་རྒྱུ་གི་ནི་རླུང་རྫས་རིགས་སུ་གྱུར་བ་དེ་ནི་ག་རེ་ཞིག་ལབ་པ་ཡིན་ན་ཅིག་རླུང་རྫས་དེ་ནི་སྤྱིར་བཏང་ནི་ག་ལབ་དགོས་རེད། ཀར་བོན་འཚོ་རླུང་ཟུང་ལྡན་གྱི་ངོ་འདུས་རྡུལ་གྱི་ངོ་བོ་སྒང་ལ་བསྡད་ཀྱི་འདུག་ཀར་བོན་འཚོ་རླུང་ཟུང་ལྡན་ལབ་དུས་ཙམ་ན་འདུག་སེ་རེད། འདི་དེ་ཀར་བོན་གྱི་འདུས་རྡུལ་འདི་བྱས། འདི་ཀར་བོན་རྡུལ་འདི་འཚོ་རླུང་གཉིས་ལ་འདུག་སེ་བྱས་ནས་མཐུད་བརྒྱབ་བཞག་ཡོད་རེད། བྱས་ཙང་འདི་གི་འདུས་རྡུལ་དེ་ལ་ང་ཚོ་གི་ཀར་བོན་འཚོ་རླུང་ཟུང་ལྡན་ཡང་ལབ་ཀྱི་འདུག་ཀར་བོན་འཚོ་རླུང་ཉིས་ལྡན་ཡང་ལབ་ཀྱི་འདུག་ཀར་བོན་ནི་དུག་རླངས་ཉིས་འགྱུར་ཡང་ལབ་ཀྱི་འདུག་ད་དེ་ཚོ་མིང་མ་འདྲ་མ་འདྲ་མ་འདྲ་འགྲོ་གི་རེད་ཤག་ར། བྱས་ཙང་ང་ཚོ་གི་སྤྱིར་བཏང་ནམ་མཁའ་ན་ཡོད་རྒྱུ་གི་ད་རླུང་ཁམས་ན་ཡོད་རྒྱུ་གི་ནི་འདུས་རྡུལ་འདི་ཀར་བོན་འཚོ་རླུང་ཟུང་ལྡན་འདྲ་མཚོན་པ་ཡིན་པས་ན། ད་འདི་གི་རྒྱུན་འཁོར་འདི་འགྲེལ་བཤད་བརྒྱབ་པ་ལ་ནི། རྒྱུན་འཁོར་འདི་དང་འབྲེལ་བའི་གི་ཀར་བོན་འདི་ཀར་བོན་གྱི་རྒྱུན་འཁོར་འདི་ང་ཚོའི་གི་ཚེ་སྲོག་གི་ཐེམ་སྐས་ནང་ལོགས་ལ་ཐེམ་སྐས་ཀྱི་རིམ་པ་ཚང་མ་ནང་དགོས་མཁོ་ཡོད་པ་གཅིག་ཆགས་བསྡད་ཤག་ད་ལྟའི་གི་དུས་ཚོད་དེ་ལ་ངེད་ཀྱིས་ཨ་ནི་འདི་འགྲེལ་བཤད་བརྒྱབ་པ་ལ་གཙོ་བོ་གཅིག་ད་གསར་ཐོན་ཁྱད་ཆོས་ཐོག་ནས་ང་ཚོ་དེ་སྔོན་སྔོན་མ་སྦྱངས་ཚར་བ་གཅིག་ཆགས་བསྡད་རེད། ད་གསར་ཐོན་ཁྱད་ཆོས་འགྲེལ་བཤད་བརྒྱབ་ཡོང་དུས་ཙམ་ལ་ནི་ང་ཚོ་གི་དུག་རླངས་ཉིས་འགྱུར་འདྲ་མཚོན་པ་ཡིན་ན་ཡང་ན་ཀར་བོན་འཚོ་རླུང་ཉིས་འགྱུར་འདྲ་མཚོན་པ་ཡིན་པས་ན་ཨ་ནི་ད་རིམ་པ་སའི་གོ་ལའི་ནང་ལོགས་ཀྱི་རླུང་ཁམས་ནང་ཡོད་རྒྱུ་གི་རྫས་ཅིག་ཆགས་བསྡད་ཤག་ར། འདིའི་རྫས་འདི་ད་ང་ཚོ་སྣོད་བཅུད་མ་ལག་ནང་ལོགས་ལ་རྩི་ཤིང་རིགས་སུ་གྱུར་བ་ཚང་མས་ཀྱི་ལོངས་སུ་སྤྱད་པའི་གི་ནི་ད་ལྟ་ཨ་ནི་ཀར་བོན་འཚོ་རླུང་ཟུང་ལྡན་འདི་ནི་ལོངས་སུ་སྤྱད་ཅིག་ཆགས་ཀྱི་འདུག་ད་འདི་རྩི་ཤིང་རིགས་འདི་ཚོ་གི་ལོངས་སུ་སྤྱད་པའི་གི་རྒྱུ་མཚན་ལ་བརྟེན་ནས་འདིའི་ལོངས་སུ་སྤྱད་ནས་རྫས་ཀྱི་ངོ་བོ་ག་རེའི་ངོ་བོ་ལ་འགྱུར་འགྲོ་ལབ་ན་ཨ་ནི་གློ་ཀོ་མངར་ཆུ་ལབ་དེ་གི་ངོ་བོ་ནང་འགྱུར་འགྲོ་གི་འདུག་ར། འདི་དེ་ཀ་ར་གི་ངོ་བོ་གི་རྫས་འདི་ནི་ད་སྣོད་བཅུད་མ་ལག་ནང་ལོགས་ནས་སེམས་ཅན་རིགས་སུ་གྱུར་བ་ཉི་འོད་ཟས་སྤྱོད་བྱེད་མ་ཐུབ་མཁན་དེ་ཚོས་ཀྱིས་ཨ་ནི་ལོངས་སུ་སྤྱད་ཀྱི་འདུག་བྱས་ཙང་སྣོད་བཅུད་མ་ལག་ནང་ལོགས་ཡོད་རྒྱུ་གི་ཚང་མས་ཀྱིས་ལོངས་སུ་སྤྱད་ཀྱི་ཨ་ནི་ནག་རྫས་རྩ་རྫས་འདི་འདི་གི་རྒྱུན་འཁོར་གཅིག་ཡོང་གི་འདུག་ད་འདི་དེ་འགྲེལ་བཤད་བརྒྱབ་པ་ལ་གསར་ཐོན་ཁྱད་ཆོས་ཐོག་ནས་མར་འདི་ག་རེ་ག་རེ་གྲུབ་ཤག་ལབ་ནས་མར་འགྲེལ་བཤད་རྒྱག་ག་འགྲོ་དུས་ད་མཐའ་མ་དེ་ལ་ང་ཚོ་འདི་ཨ་ནི་ག་ལབ་དགོས་རེད། ཀར་བོན་འཚོ་རླུང་ཟུང་ལྡན་འདི་འདུས་རྡུལ་ཅིག་ཡིན་པ་གཅིག་ངེས་ཐུབ་འདུག་དེ་འདུས་རྡུལ་འདི་གི་རང་བཞིན་ལ་བརྟེན་ནས་ང་ཚོ་ག་རེ་ག་རེ་ཡོང་གི་ཡོད་མེད་ཅིག་འགྲེལ་བཤད་རྒྱག་པ་ཅིག་ཆགས་ཡོད་དོ། དེ་ཡིན་དུས་ཙམ་ལ་ད་ང་ཚོ་ཀར་བོན་འཚོ་རླུང་ཟུང་ལྡན་འདྲ་མཚོན་པ་ཡིན་ན་སྤྱིར་བཏང་ང་ཚོ་སེམས་ཅན་ཉི་འོད་ཟས་སྦྱོར་བྱེད་མ་ཐུབ་མཁན་གྱི་སེམས་ཅན་རིགས་དེ་ཚོས་ཀྱིས་ཨ་ནི་ནམ་མཁའ་ན་ཡོད་རྒྱུ་ང་ཚོ་གི་སའི་གོ་ལའི་གི་རླུང་ཁམས་ན་ཡོད་རྒྱུ་གི་ཨ་ནི་རྫས་དེ་ཁ་ཐུག་ལོངས་སུ་སྤྱད་ཐུབ་མི་འདུག་བྱས་ཙང་འདིའི་རིགས་སུ་གྱུར་པའི་གི་རྫས་ཀར་བོན་འཚོ་རླུང་ཟུང་ལྡན་འདི་རྩི་ཤིང་རིགས་དང་ཉི་འོད་ཟས་སྦྱོར་བྱེད་ཐུབ་མཁན་གྱི་སྐྱེ་ལྡན་རིགས་ཁ་ཤས་ཅིག་གིས་ཉི་འོད་ཟས་སྦྱོར་གྱི་བརྒྱུད་ལམ་ཐོག་ནས་རླུང་ཁམས་ནང་གི་ཨ་ནི་ཀར་བོན་འཚོ་རླུང་ཟུང་ལྡན་འདི་དང་ཆུ་དང་ཉི་འོད་ཉི་མའི་འོད་ཟེར་ལ་བརྟེན་ནས་རྫས་ཀྱི་ངོ་བོ་འདི་འགྱུར་ནས་ག་རེ་ངོ་བོ་ལ་བཟོས་འདུག་ལབ་ན་ཀ་ར་གི་ངོ་བོ་གི་རྫས་ནང་ལོགས་ལ་གྲུབ་ཐུབ་ཀྱི་འདུག་དེ་ལྟ་བུའི་གི་ཀ་རའི་ངོ་བོ་གི་རྫས་ད་ང་ཚོ་གློ་ཀོ་མངར་ཆུ་ལ་སོགས་པ་དེ་ཚོ་ཨ་ནི་ཉི་འོད་ཟས་སྦྱོར་བྱེད་མ་ཐུབ་མཁན་སེམས་ཅན་དེ་ཚོས་ལོངས་སུ་སྤྱད་པའི་རྒྱུ་མཚན་ལ་བརྟེན་ནས་ཀར་བོན་གྱི་ཨ་ནི་ཀར་བོན་འཚོ་རླུང་ཟུང་ལྡན་ནང་ཡོད་རྒྱུ་གི་ཀར་བོན་འདི་ག་ལབ་དགོས་རེད། མུ་མཐུད་ནས་འདི་བཞིན་སྐོར་ར་བརྒྱབ་ནས་ཡོང་གི་འདུག་ར། ད་འདི་ག་ལབ་དགོས་རེད། རྩི་ཤིང་གི་ཉི་འོད་ཟས་སྦྱོར་བྱེད་ཐུབ་མཁན་གྱི་སྐྱེ་ལྡན་རིགས་སུ་གྱུར་བའི་གི་གཟུགས་པོའི་ནང་ལོགས་ལ་ཀར་བོན་གྱི་རྒྱུན་འཁོར་དེ་ལ་ང་ཚོས་ག་ལབ་དགོས་རེད་ན་ཀེལ་ཝིན་གྱི་རྒྱུན་འཁོར་ལབ་ཡོད་ར། ཨ་ནི་ཡང་ཉི་འོད་ཟས་སྦྱོར་བྱེད་མ་ཐུབ་མཁན་གྱི་སྐྱེ་ལྡན་གྱི་རིགས་ནང་ལོགས་ལ་ཨ་ནི་ཀར་བོན་དེ་གི་ངོ་བོ་འགྱུར་སྟངས་ཀྱི་རྒྱུན་འཁོར་ཅིག་ཡོད་ར། འོ་དེ་ལ་ཀྲེབ་ཀྱི་རྒྱུན་འཁོར་ལབ་ཡོད་རེད། ད་རྒྱུན་འཁོར་དེ་ན་གཉིས་ཕན་ཚུན་བར་ལ་རྟེན་འབྲེལ་ཟབ་པོ་ཞེ་པོ་ཅིག་ཡོང་གི་འདུག་དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་འགྲེལ་བཤད་བརྒྱབ་པའི་དེ་ག་རེ་ལབ་ན་ཀེལ་ཝིན་གྱི་རྒྱུན་འཁོར་དེ་དང་ཀྲེབ་རྒྱུན་འཁོར་གྱི་རྟེན་འབྲེལ་དེ་འགྲེལ་བཤད་བརྒྱབ་པའི་མཚམས་དེ་ལ་ད་ང་ཚོ་ནམ་མཁའ་ང་ཚོའི་སའི་གོ་ལའི་གི་རླུང་ཁམས་ན་ཡོད་རྒྱུ་གི་ཨ་ནི་རླུང་རྫས་ཀར་བོན་འཚོ་རླུང་ཟུང་ལྡན་འདྲ་མཚོན་པ་ཡིན་ན་རྫས་འདི་ཨ་ནི་ད་རྩི་ཤིང་རིགས་དང་ཨ་ནི་ལྗང་སའི་དབང་གྲགས་ཡོད་མཁན་གྱི་རྩི་ཤིང་རིགས་དང་འབུ་ཕྲ་ལ་སོགས་པ་ཉི་འོད་ཟས་སྦྱོར་བྱེད་ཐུབ་མཁན་དེ་ཚོས་ཀྱིས་ནམ་མཁའ་ནས་མར་འཐེན་ཐུབ་ཀྱི་འདུག་ར། འཐེན་པ་ལ་སོགས་འཐེན་ནས་ཨ་ནི་དེ་དང་མཉམ་དུ་ཉི་མའི་འོད་ཟེར་དང་ཆུ་ལ་སོགས་པ་དེ་ཚོ་གསུམ་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་འདུག་ལབ་ན་ཨ་ནི་ཁོའི་གི་རྒྱུན་འཁོར་དེ་ད་ལྟ་ཀེལ་ཝིན་གྱི་རྒྱུན་འཁོར་ལབ་དེ་ཡོང་ཐུབ་ཀྱི་འདུག་ད་དེ་ཀེལ་ཝིན་གྱི་རྒྱུན་འཁོར་ཡོང་དོན་ག་ཅི་རེད་ལབ་ན། ལྗང་སའི་ད་ང་ཚོ་གི་ ཉི་མའི་འོད་ཉི་མའི་ག་རེ། ཉི་འོད་ཟས་སྤྱོད་བྱེད་ཐུབ་མཁན་གྱི་རྩི་ཤིང་ལ་སོགས་པའི་གི་ཕྲ་ཕུང་ནང་ལོགས་ལ་ལྗང་རྫས་དབང་ཕྲ་ལབ་ཅིག་འདུག་ལྗང་རྫས་དབང་ཕྲ་ལ་ཨིན་སྐད་ཐོག་ནས་ཁོ་ལོ་རོ་པ་ལ་སི་ཊི་ལབ་རེད་བ། ད་ལྗང་རྫས་དབང་ཕྲའི་ནང་ལོགས་ལ་སྨན་རྫས་རུ་བི་སི་ཀོ་ལབ་དེ་གིས་ཨ་ནི་ག་ཅིག་ལབ་ན། ཨ་ནི་རླུང་ཁམས་ནས་མར་འཐེན་བཞག་རྒྱུ་གི་ཀར་བོན་འཚོ་རླུང་ཟུང་ལྡན་འདི་ངོ་བོ་འགྱུར་བའི་ངོ་བོ་འདི་གི་རྒྱུན་འཁོར་དེ་ལ་བརྟེན་ནས་ཨ་ནི་རུ་བི་སི་ཀོ་གི་རྫས་སྦྱོར་དེ་མགྱོགས་རུ་བཏང་བ་སོང་ཙང་ཨ་ནི་ག་རེ་གྲུབ་པ་ལབ་ན་ཀར་བོན་ད་ལྟ་ཀ་ར། ཀ་ར་ལབ་དུས་ཙམ་ལ་དེའི་ནང་ལོགས་ལ་ཨ་ནི་ནག་རྫས་ལྡན་པའི་གི་ཨ་ནི་འདུས་རྡུལ་ཀ་ར་ལ་སོགས་པ་དེ་ཚོ་གྲུབ་ཐུབ་ཀྱི་འདུག་དེ་གྲུབ་པའི་མཚམས་དེ་ལ་ཨ་ནི་དེ་མཉམ་དུ་ག་རེ་ཡོང་གི་ལབ་ན་ཨ་ནི་འཚོ་རླུང་དེ་ཡང་ཐོན་གྱི་འདུག་ར། ཉི་མའི་ཟས་སྦྱོར་བྱེད་པའི་ཉི་འོད་ཟས་སྦྱོར་བྱེད་པའི་གི་འབྲས་བུ་དེ་ཐོན་རྫས་དེ་ག་རེ། ཨ་ནི་ང་ཚོ་ཀ་ར་ལ་སོགས་པ་བྱས། ཨ་ནི་མཉམ་དུ་ཨ་ནི་འཚོ་རླུང་འདི་བཟོ་ཐུབ་འདུག་ར། ད་འདི་ང་ཚོ་རྩི་ཤིང་དེ་ཚོའི་ནང་ལོགས་ལ་ཡོད་རྒྱུ་གི་ནུས་སྐྱེད་དབང་ལྗང་རྫས་དབང་ཕྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཀེལ་ཝིན་གྱི་རྒྱུན་འཁོར་ཐོག་ནས་ང་ཚོ་དེ་ཚོ་རག་གི་ཡོད་རེད། ད་འདི་འདི་ནས་མར་ཐོན་བཞག་རྒྱུ་འདི་ཨ་ནི་མཁའ་རླུང་ནས་མར་འཐེན་བཞག་རྒྱུ་གི་ནག་རྫས་འདི་ངོ་བོ་ག་རེ་ངོ་བོ་ཆགས་སོང་། ད་ལྟ་ང་ཚོ་གི་ཀ་རའི་ངོ་བོ་ཆགས་སོང་། འདི་ཀ་ར་འདི་སུས་ཀྱིས་ལོངས་སུ་སྤྱད་ཐུབ་ན་ཉི་འོད་ཟས་སྦྱོར་བྱེད་མ་ཐུབ་མཁན་གང་ཟག་དཔེ་ཆ་བཞག་ན་མི་ལ་སོགས་པ་སེམས་ཅན་དུ་མ་ད་ཉི་འོད་ཟས་སྦྱོར་བྱེད་མ་ཐུབ་མཁན་དེ་ཚོ་གིས་ལོངས་སུ་སྤྱད་ཐུབ་འདུག་ར། དཔེ་ཆ་བཞག་ན་གླུ་ཀོ་མངར་ཆུ་གི་ཀ་ར་དེ་མཚོན་པ་ཡིན་པ་ཡིན་ན་མི་གིས་ལོངས་སུ་སྤྱད་པའི་མཚམས་དེ་ལ་མར་ཞིབ་བཤེར་བཏང་བཏང་ཞིབ་བཤེར་བཏང་ཕོ་བ་གི་རྒྱུ་ལམ་ཐོག་ནས་མར་ཞིབ་བཤེར་བཏང་དང་མཐའ་མ་དེ་ཕྲ་ཕུང་སྒང་སླེབས་པའི་མཚམས་དེ་ལ་ཨ་ནི་གླུ་ཀོ་མངར་ཆུ་དེ་མར་ཞིབ་བཤེར་བཏང་ནས་རྫས་ཀྱི་འདུས་རྡུལ་ག་རེ་ངོ་བོ་ལ་ཆགས་འདུག་ན་པ་རུ་ཝེཊ་ལབ་ཀྱི་ཨ་ནི་འདུས་རྡུལ་གྱི་ངོ་བོ་ཅིག་ལ་ཆགས་འགྲོ་འདུག་དེ་འདུས་རྡུལ་དེ་ནང་ལོགས་ལ་ནག་རྫས་གསུམ་ཡོད་རྒྱུ་གི་ཨ་ནི་འདུས་རྡུལ་གཅིག་ཆགས་འདུག་ར། ད་འདི་ནག་རྫས་གསུམ་ཡོད་རྒྱུ་གི་པ་རུ་ཝེཊ་གི་འདུས་རྡུལ་འདི་ཨ་ནི་ཕྲ་ཕུང་ནང་ལོགས་ཀྱི་ནུས་སྐྱེད་དབང་ཕྲ་ནང་འཁྱེར་འགྲོ་ནས་འདི་ཡང་སྨན་རྫས་མ་འདྲ་བ་བརྒྱད་ལ་སོགས་པ་ལ་བརྟེན་པའི་གི་ཐོག་ནས་ཨ་ནི་འདི་ད་ལྟ་པ་རུ་ཝེཊ་གི་འདུས་རྡུལ་འདི་མར་ཞིབ་བཤེར་བཏང་ནས་ཨ་ནི་འཚོ་རླུང་ནག་རྫས་འཚོ་རླུང་ཉིས་འགྱུར་ནག་རྫས་འཚོ་རླུང་ཟུང་ལྡན་གྱི་ངོ་བོ་ཐོག་ལ་མར་ཡང་ཞིབ་བཤེར་བཏང་གི་འདུག་ཞིབ་བཤེར་བཏང་ནས་དེ་ཨ་ནི་ནག་རྫས་འཚོ་རླུང་ཟུང་ལྡན་གསུམ་མར་བཏོན་འགྲོ་འདུག་ར། དེ་ནས་བཏོན་བཞག་རྒྱུ་གི་ད་རླངས་གཟུགས་ད་ལྟ་རླངས་རྫས་ནག་རྫས་འཚོ་རླུང་ཟུང་ལྡན་ཡང་ན་ཀར་བོན་འཚོ་རླུང་ཟུང་ལྡན་དེ་ཨ་ནི་གློ་བ་ལ་འཁྱེར་འགྲོ། གློ་བ་གི་རྒྱུ་ལམ་ཐོག་ནས་མཁའ་རླུང་ལ་རང་འཇགས་ནམ་མཁའ་ལ་རང་འཇགས་ཡང་ན་མཁའ་རླུང་ལ་རང་འཇགས་མར་བཏོན་འགྲོ་འདུག་བྱས་ཙང་དེ་འདྲའི་ལབ་དུས་ཙམ་ལ་རྩི་ཤིང་གི་ནག་རྫས་ཀར་བོན་འཚོ་རླུང་ཟུང་ལྡན་ག་རེ་མར་འཐེན་བཞག་རྒྱུ་འདི་ཨ་ནི་ནག་རྫས་འདི་རྩ་རྫས་འདི་ག་ཅི་དགོས་རེད། ནག་རྫས་ཀྱི་རྫས་འདི་ཀ་ར་ནང་སླེབས། ཀ་ར་འདི་སུས་ལོངས་སུ་སྤྱད་ཡོད་ར། ང་ལ་སོགས་པ་ང་ཚོ་ལ་སོགས་པ་ཨ་ནི་སེམས་ཅན་ཉི་འོད་ཟས་སྦྱོར་བྱེད་མ་ཐུབ་མཁན་དེ་ཚོ་གིས་ཨ་ནི་ཡང་བེད་སྤྱོད་བཏང་འགྲོ་གི་ཡོད་རེད་བ། དེ་བེད་སྤྱོད་བཏང་ནས་ཡང་ནམ་མཁའ་ལ་རང་འཇགས་གློད་འགྲོ་ཡོད་རེད་ད། ང་ཚོ་གི་དབུགས་ཀྱི་ངོ་བོ་གི་རྒྱུ་ལམ་ཐོག་ནས་ཕྱི་ལོགས་རང་འཇགས་ཨ་ནི་ནམ་མཁའ་ལ་གློད་འགྲོ་ཡོད་རེད། དེ་འདྲའི་གི་ཐོག་ནས་ཀེལ་ཝིན་གྱི་རྒྱུན་འཁོར་དེ་སྤྱིར་བཏང་ལྗང་རྫས་དབང་ཕྲ་ཡོད་རྒྱུ་གི་ཨ་ནི་རྩི་ཤིང་ལ་སོགས་པའི་ནང་ལོགས་ལ་རྒྱུན་འཁོར་དེ་ཡོང་གི་འདུག་ར། ཀེལ་ཝིན་རྒྱུན་འཁོར་ལ་བརྟེན་ནས་མཁའ་རླུང་ནང་ཡོད་རྒྱུ་གི་ནག་རྫས་འཚོ་རླུང་ཟུང་ལྡན་ཡང་ན་ཀར་བོན་འཚོ་རླུང་ཟུང་ལྡན་འདི་ཨ་ནི་ཀ་ར་གི་ངོ་བོ་ནང་འགྱུར་ཐུབ་འདུག་ད་ཀྲེབ་ཀྱི་རྒྱུན་འཁོར་ལ་བརྟེན་ནས་དེ་འདྲ་བའི་གི་ཀ་ར་དེ་མར་ཞིབ་བཤེར་བཏང་ནས་རང་འཇགས་ན་ཀར་བོན་འཚོ་རླུང་ཟུང་ལྡན་གྱི་ངོ་བོ་ཐོག་ལ་འགྱུར་ཡ་ཅིག་ད་འོ་དེ་གི་བརྒྱུད་རིམ་འདི་ཨ་ནི་ང་ཚོ་གི་ཀྲེབ་ཀྱི་བརྒྱུད་རིམ་རྒྱུན་འཁོར་དཔེ་ལབ་འདུག་ར། ད་འདི་ང་ཚོ་གི་སྤྱིར་བཏང་ཀར་བོན་གྱི་རྒྱུན་འཁོར་དབྱིན་བོད་གཉིས་ཀ་ཐོག་ནས་མར་བཏོན་བཞག་པ་ཅིག་ཆགས་ཡོད། ད་འདི་ག་ལབ་ན་ད་ལྟ་ང་ཚོའི་རླུང་ཁམས་ནང་ཡོད་རྒྱུ་གི་ནག་རྫས་བརྒྱ་ཆ་ཀླད་ཀོར་ཚེག་གསུམ། ཀླད་ཀོར་ཚེག་ཀླད་ཀོར་གསུམ་གྱི་བརྒྱ་ཆ་འདི་ཨ་ནི་རྫས་ག་རེ་ངོ་བོ་འདུས་རྡུལ་ག་རེ་ངོ་བོ་ན་ཡོད་ལབ་ན་ཀར་བོན་ཌའི་ཨོག་སའིཌ་གི་ངོ་བོ་ན་ཡོད་རེད་བ། བྱས་ཙང་ཀར་བོན་ཌའི་ཨོག་སའིཌ་ན་ཀར་བོན་འཚོ་རླུང་ཟུང་ལྡན་ལབ་ཡོད་རེད་བ། འདི་དེ་ཁ་ཐུག་ང་ཚོའི་མི་ལ་སོགས་པ་ཨ་ནི་དེ་ཚོ་གི་སེམས་ཅན་ལ་སོགས་པ་དེ་ཚོ་ད་ཉི་འོད་ཟས་སྦྱོར་བྱེད་མ་ཐུབ་མཁན་ཅིག་གིས་ལོངས་སུ་སྤྱད་ཐུབ་མེད་དུས་འདི་དེ་སུས་ཀྱིས་རྫས་ཀྱི་ངོ་བོ་བསྒྱུར་གྱི་འདུག་ན་འདུས་རྡུལ་འདི་སུས་ཀྱིས་རྫས་ངོ་བོ་བསྒྱུར་བཅུག་གི་ཡོད་རེད་ལབ་ན་རྩི་ཤིང་དང་ལྗང་རྫས་དབང་ཕྲ་ཡོད་མཁན་གྱི་ནི་ཉི་འོད་ཟས་སྦྱོར་བྱེད་ཐུབ་མཁན་གྱི་སྐྱེ་ལྡན་རིགས་སུ་གྱུར་བའི་གི་དེ་ཀར་བོན་འཚོ་རླུང་ཟུང་ལྡན་དེ་རྫས་ཀྱི་ངོ་བོ་བསྒྱུར་ནས་ཨ་ནི་ཀ་ར་ལ་སོགས་པ་དེ་ཚོ་གྲུབ་ཀྱི་འདུག་ཀ་ར་ལ་སོགས་པ་དེ་ཚོ་ད་གླུ་ཀོ་མངར་ཆུ་ལ་སོགས་པ་རྩི་ཤིང་དང་ཨ་ནི་ལྗང་རྫས་དབང་ཕྲ་ཡོད་མཁན་གྱི་ད་འབུ་ཕྲ་ལ་སོགས་པ་དེ་ཚོ་གི་རྫས་ཀྱི་ངོ་བོ་བསྒྱུར་རྒྱུ་དེ་ང་ཚོའི་སེམས་ཅན་དེ་ཚོ་གིས་ལོངས་སུ་སྤྱད་ནས་དཔེ་ཆ་བཞག་ན་བ་ཕྱུགས་ལ་སོགས་པ་དེ་ཚོས་རྩི་ཤིང་དེ་ཚོ་ཟ་འགྲོ་ར། དེ་ཟ་དུས་བ་ཕྱུགས་ཀྱི་ད་གཟུགས་པོའི་ནང་ལོགས་ལ་ག་ལེ་ད་ཅི་རྩི་ཤིང་གིས་འཇིབ་བཞག་རྒྱུ་གི་ཀར་བོན་ཨ་ནི་འཚོ་རླུང་ཟུང་ལྡན་དེ་ངོ་བོ་བསྒྱུར་རྒྱུ་གི་ཨ་ནི་གླུ་ཀོས་དེ་ལོངས་སུ་སྤྱད་པའི་ཐོག་ནས་བ་ཕྱུགས་དེ་གི་གཟུགས་པོའི་ནང་འཛུལ་རེད་ད། བ་ཕྱུགས་དེ་གི་ཕྲ་ཕུང་ནང་ལོགས་ལ་ཞིབ་བཤེར་བཏང་བཏང་བཏང་ཨ་ནི་ཀྲེབ་ཀྱི་རྒྱུན་འཁོར་ཐོག་ནས་ཡང་རང་འཇགས་ག་ཅིག་རེད། ཁོས་ཀྱི་ཨ་ནི་དབུགས་འབྱིན་རྔུབ་བྱེད་པའི་མཚམས་དེ་ལ་ཨ་ནི་ཀྲེབ་རྒྱུན་འཁོར་ནང་ལོགས་ལ་ད་དེ་ཅིག་གླུ་ཀོ་མངར་ཆུ་རྩི་ཤིང་ནས་རག་རྒྱུ་དེ་ཞིབ་བཤེར་བཏང་ནས་ཨ་ནི་པ་རུ་ཝེཊ་ལབ་ཀྱི་ཕྲ་ཕུང་གི་རིམ་པའི་ཐོག་ལ་ཨ་ནི་ པི་རུ་ཝེཊ་དེ་ཨ་ནི་ནུས་སྐྱེད་དབང་ཕྲན་ནང་ལོགས་ཞིབ་བཤེར་བཏང་ནས་མཐའ་མ་ཨ་ནི་ཐོག་ཀར་བོན་འཚོ་རླུང་ཉིས་འགྱུར་ཐོག་ནས་ཨ་ནི་ཁྲག་ལམ་ནང་ལོགས་ཕར་རང་འཇགས་འཁྱེར། ཨ་ནི་དབུགས་བཏང་བའི་མཚམས་དེ་ལ་ཨ་ནི་རླུང་བརྗེ་པོ་བརྒྱབ་ནས་ཨ་ནི་མཁའ་རླུང་ནང་རང་འཇགས་ཨ་ནི་ག་ཅིག་རེད། ང་ཚོ་གི་ཨ་ནི་ཀར་བོན་འཚོ་རླུང་ཉིས་འགྱུར་དེ་མཁའ་རླུང་ནང་རང་འཇགས་བཏང་འགྲོ་རེད་བ། ད་འདི་ལབ་དུས་ཙམ་ལ་ང་ཚོ་ག་རེ་མཁྱེན་དགོས་འདུག་ལབ་པ་ཡིན་ན། འདིའི་ནང་ལོགས་ལ་འདི་ཙམ་དུ་མ་ཟད་ད་འདི་རྩི་ཤིང་དང་སེམས་ཅན་དེ་ཚོ་གཉིས་སའི་སྟེང་ལ་ཡོད་རྒྱུ་གི་ཀར་བོན་གྱི་རྒྱུན་འཁོར་འདི་བྱས་འདུག་ར། ད་ཆུ་ནང་ལོགས་ལ་ཀར་བོན་གྱི་རྒྱུན་འཁོར་དེ་ག་འདྲ་འགྲོ་བཞིན་ཡོད་ལབ་ན། རྒྱ་མཚོ་ལ་སོགས་པ་ནང་ལོགས་ལ་ང་ཚོ་ག་ལབ་དགོས་རེད། ཉ་ལྕིབས་འབུ་མཁན་གྱི་འབུ་ལ་སོགས་པ་ཡང་མིན་ན་ཉ་སོགས་དེ་འདྲ་ཡོད་མཁན་གྱི་ཨ་ནི་ཉ་རིགས་ལ་སོགས་པ་དང་འབུ་དེ་ཚོ་གིས་ཨ་ནི་མཁའ་རླུང་ནས་ནམ་མཁའ་ནས་ད་ང་ཚོ་གི་མཁའ་རླུང་ནས་ཀར་བོན་འཚོ་རླུང་ཟུང་ལྡན་དེ་མར་ཆུ་ནང་འཇིབ། འཇིབ་དེ་ཨ་ནི་རྫས་འདུས་རྡུལ་དེ་ཁོ་ཚོ་གི་ཉ་སོགས་བཟོ་ཡ་གི་རྒྱུ་རྫས་ཀྱི་ངོ་བོ་ལ་གྲུབ་བཞིན་ཡོད་འདུག་ར། ད་འདི་ང་ཚོ་གི་ཨ་ནི་མཚོ་སྦུག་གི་ཉ་སོགས་རྫས་ཨ་ནི་ཀར་བོན་གྱི་ཨ་ནི་ཀར་བོ་ནེཊ་ལབ་ཀྱི་རྫས་ཀྱི་ངོ་བོ་ལ་འགྱུར་འགྲོ་དུས་ཙམ་ན་ཨ་ནི་དེ་ཚོ་ཉ་ལ་སོགས་པ་དེ་འདྲ་ཉ་སོགས་ཡོད་མཁན་གྱི་འབུ་ཕྲ་དེ་ཚོ་ཤི་འགྲོ་དུས་ཨ་ནི་ཡང་ཁོ་རྡོ་གི་ངོ་བོ་ཐོག་ལ་རང་འཇགས་འགྱུར་འགྲོ་གི་འདུག་ར། དེ་འདྲ་བྱས་ནས་ཁོ་ཚོ་རྡོ་རིགས་ཀྱི་ངོ་བོ་ནང་ལོགས་ལ་ཉར་འདུག་ཀར་བོན་དེ་ཚོ་རྡོ་ཡི་ངོ་བོ་ཐོག་ནས་ཉར་འགྲོ་ཡ་དེ་འདྲ་ཡོང་གི་འདུག་ར། ད་འདི་ཙམ་དུ་མ་ཟད་ཨ་ནི་ཡང་ང་ཚོ་སེམས་ཅན་རྩི་ཤིང་ལོངས་སུ་སྤྱད་མཁན་གྱི་སེམས་ཅན་རིགས་དེ་ཚོ་ད་ཅི་རྩི་ཤིང་ནས་རག་བཞག་རྒྱུ་གི་ཀ་ར་དེ་ལོངས་སུ་སྤྱད་པའི་ཐོག་ནས་འཚོ་ཐབས་བྱེད་ཀྱི་ཡོད་དུས་ཙམ་ལ། འདིའི་རིགས་སུ་གྱུར་བ་དེ་ཚོ་ཤི་འགྲོ་བའི་མཚམས་དེ་ལ་ཁ་ཆེ་དོ་སྐབས་རེ་ཁོ་ཚོ་འགྱུར་རྡོ་དང་དེ་འདྲས་ཀྱི་ངོ་བོ་ལ་ཆགས་འགྲོ་གི་ཡོད་ར། ད་འགྱུར་རྡོ་ངོ་བོ་ཆགས་དུས་ཡང་འདི་ནང་ཡོད་རྒྱུ་གི་ཀར་བོན་དེ་ཚོ་ཚང་མ་ལོ་ཨ་ནི་ག་རེ་རྡོ་དང་དེ་འདྲས་ཀྱི་ངོ་བོ་ཐོག་ནས་མར་ཡང་རྫས་ཀྱི་ངོ་བོ་ཐོག་ནས་ཉར་འགྲོ་འདུག་དཔེ་ཆ་བཞག་ན་ཨ་ནི་སོ་ལོ་དང་དེ་འདྲས་ཀྱི་སོ་ལ་དང་དེ་འདྲས་ཀྱི་ཐོག་ནས་ཡང་འགྱུར་རྡོ་གི་ངོ་བོ་ལ་ཉར་འགྲོ་ཡ་དེ་འདྲས་ཡོང་གི་འདུག་ར། ད་ང་ཚོ་བཟོ་གྲྭ་ནང་ལོགས་ཁ་ཅིག་རེད། འགྱུར་རྡོ་དེ་ནས་མར་ཐོན་བཞག་རྒྱུ་དང་སྣུམ་རིགས་དེ་ཚོ་བེད་སྤྱོད་བཏང་པའི་ཐོག་ནས་ཡང་རང་འཇགས་འདི་ན་ཡོད་རྒྱུ་གི་ནང་ནག་རྫས་ཉར་བཞག་རྒྱུ་དེ་ཨ་ནི་བཟོ་གྲྭ་དེ་ཚོ་གི་ཡང་རླུང་གི་ངོ་བོ་ཐོག་ལ་རང་འཇགས་ཕར་རླུང་ཁམས་ནང་ལོགས་ལ་ཀར་བོན་འཚོ་རླུང་ཟུང་ལྡན་གྱི་ངོ་བོ་ཐོག་ལ་རང་འཇགས་མར་གློད་འགྲོ་ཡ་དེ་ཡོང་གི་འདུག་དེ་འདྲའི་བྱས་པའི་ཐོག་ནས་ད་ང་ཚོ་ཀར་བོན་གྱི་རྒྱུན་འཁོར་འདུག་བྱས་ནས། ཀར་བོན་མཁའ་རླུང་ནང་ཡོད་རྒྱུ་གི་འདི་མར་ག་འདྲས་བྱས་ནས་ནི་ང་ཚོ་གི་སྣོད་བཅུད་མ་ལག་ནང་ག་འདྲས་སྐོར་བ་ད་རྟེན་འབྲེལ་ག་འདྲས་ཡོད་མེད་ཅིག་སྟོན་གྱི་འདུག་ད་འདི་ཀར་བོན་འཚོ་རླུང་ཟུང་ལྡན་དེ་དང་འཛམ་གླིང་གི་གོ་ལ་ཚ་འགྱུར་དང་ང་ཚོ་གོ་ལ་ཚ་འགྱུར་བར་ལ་འབྲེལ་བ་ག་འདྲ་འདྲ་བྱས་འདུག་ལབ་པ་ཡིན་ན། ད་འདི་སྤྱིར་བཏང་ཀར་བོན་འཚོ་རླུང་ཟུང་ལྡན་འདྲ་མཚོན་པ་ཡིན་པས་ན། སྤྱིར་བཏང་ཨ་ནི་དྲོད་ཉར་ཐུབ་ཡས་ཡོད་རྒྱུ་གི་དྲོད་ཉར་མཁན་གྱི་རྫས་འདུས་རྡུལ་རིགས་ཅིག་ཆགས་བསྡད་ཤག་དྲོད་ཉར་ཐུབ་ཡས་ཡོད་རྒྱུ་གི་འདུས་རྡུལ་རིགས་ཅིག་ཆགས་བསྡད་ཤག་བྱས་ཙང་ང་ཚོ་གི་རླུང་ཁམས་ནང་ལོགས་ལ་ཨ་ནི་སྤྱིར་བཏང་ག་འདྲ་རེད་ཤག་ལབ་ན། ཉི་མའི་འོད་ཟེར་དེ་ཨ་ནི་གོ་ལ་ལ་འདུག་བྱས་ནས་རླུང་ཁམས་བརྒྱུད་ནས་འགྲོ་ཡོང་དུས་ཙམ་ལ། གོ་ལའི་སྒང་ལ་ཕོག་ཡོང་དུས་ཨ་ནི་ཉི་མའི་འོད་ཟེར་ཁ་ཤས་ཅིག་ལྡོག་འཕྲོ་བྱས་ནས་རླུང་ཁམས་ཀྱི་ཕྱི་ལ་མར་རང་འཇགས་ཕར་རང་འཇགས་རྒྱབ་ཀྱི་ད་འོད་དེ་ལྡོག་འཕྲོ་བྱས་ནས་ཨ་ནི་འོད་དྲོད་དེ་རང་འཇགས་རླུང་ཁམས་ཕྱི་ལ་མར་ཐོན་འགྲོ་གི་འདུག་ར། སྐབས་རེ་ག་རེ་ཡོང་གི་འདུག་ལབ་པ་ཡིན་ན། ཉི་མའི་འོད་ཟེར་དེ་ལ་འཛམ་བུ་གླིང་གི་རླུང་ཁམས་བརྒྱུད་ནས་ཡོང་ནས་འཛམ་བུ་གླིང་ལ་ཕོག་བཞག་རྒྱུ་དེ་རླུང་ཁམས་ནང་ཡོད་རྒྱུ་གི་རྫས་དཔེ་ཆ་བཞག་ན་ཀར་བོན་འཚོ་རླུང་ཨ་ནི་ཀར་བོན་འཚོ་རླུང་ཟུང་ལྡན་ལ་སོགས་པ་ཨ་ནི་ད་ང་ཚོ་གི་ག་ལབ་རེད། གི་རིན་ཧའུ་སི་གི་ཨ་ནི་རྫས། ད་ཀར་བོན་འཚོ་རླུང་ཟུང་ལྡན་ལ་སོགས་པ་དང་མི་ཐེན་ལ་སོགས་པ་དེ་འདྲའི་འདུས་རྡུལ་རིགས་ཁ་ཤས་ཅིག་གིས་ཨ་ནི་དྲོད་དེ་རང་འཇགས་ཉར་འགྲོ་གི་འདུག་ར། ཁོ་ཚོ་དྲོད་འཇིབ་པའི་གི་ནུས་པ་ཡོད་དུས་ཙམ་ལ་ཨ་ནི་རླུང་ཁམས་ནང་ལོགས་ལ་དྲོད་དེ་ཨ་ནི་ཉར་བ་སོང་ཙང་གོ་ལ་དེ་ཚ་བོ་ཉར་ཐུབ། ཉི་མ་བཞུར་ཚར་ནས་ལས་ཉི་མ་བཞུར་ཚར་ནས་ལས་གོ་ལ་དགོང་དག་ཚ་བོ་ཉར་ཐུབ་ཡ་དེ་ཡོང་གི་འདུག་ད་ག་ཚད་ཀྱི་ཨ་ནི་ག་ལབ་རེད། ད་ལྟ་ང་ཚོ་ཀར་བོན་འཚོ་རླུང་ཟུང་ལྡན་ལ་སོགས་པའི་གི་རྫས་དྲོད་ཉར་མཁན་དེ་མང་བ་ཡོད་པ་ཡིན་ན། དེ་ཙམ་གྱིས་ཉི་མའི་འོད་དུ་ཕོག་རྒྱུ་དེ་དེ་ཙམ་གྱིས་ཕྱི་ལོགས་ལ་ཕར་ལྡོག་འཕྲོ་བྱེད་ཡ་དེ་ཉུང་རུ་འགྲོ་གི་འདུག་ར། ནང་ལོགས་ལ་གོ་ལའི་གི་རླུང་ཁམས་ནང་ལོགས་ལ་དྲོད་ཉར་ཡ་དེ་མང་རུ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་གོ་ལ་དེ་ཚ་བོ་ཡོང་གི་འདུག་བྱས་ཙང་ད་དེ་ག་ཅི་ནི་ཨ་ནི་ག་ལབ་རེད། རླུང་ཁམས་ནང་ལོགས་ལ་ནི་འདུས་རྡུལ། ཉི་མའི་འོད་ཟེར་ཉར་ཉི་མའི་འོད་ཟེར་དྲོད་ཉར་ཐུབ་མཁན་གྱི་རྫས་རིགས་དེ་ཚོ་ག་ཅི་ནས་མང་རུ་འགྲོ་རེད་ལབ་པ་ཡིན་ན། འདི་གཙོ་བོ་དེ་ད་རང་བྱུང་གི་ག་ལབ་རེད། རང་བྱུང་གི་ནི་འབྱུང་བ་དེ་ལ་ལྡོག་པའི་གི་མིས་ཀྱིས་བཟོས་པའི་གི་ཨ་ནི་ག་ལབ་རེད། འདུས་རྡུལ། མིས་ཀྱིས་བཟོས་པའི་གི་ཨ་ནི་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཤག་དཔེ་ཆ་བཞག་པ་ཡིན་ན་མིས་ཀྱིས་ཚད་ལས་བརྒལ་བའི་གི་ག་ལབ་རེད། ཀར་བོན་གྱི་ཨ་ནི་རྫས་དེ་འདྲས་ལོངས་སུ་སྤྱད་མང་རུ་འགྲོ་ཡ་ལ་སོགས་པ། དཔེ་ཆ་བཞག་ན་བཟོ་གྲྭ་ལ་སོགས་པ་ཚད་ལས་བརྒལ་བ་ཅིག་མང་པོ་བཟོ་ཡ་ལ་སོགས་པའི་གི་རྐྱེན་པས་གི་ག་རེ་ཡོང་གི་འདུག་ལབ་ན། བཟོ་གྲྭ་དེ་ཚོས་ཀྱི་ཨ་ནི་ད་ལྟ་ནམ་མཁའ་ན་ཡོད་རྒྱུ་གི་ཨ་ནི་ཀར་བོན་འཚོ་རླུང་ཟུང་ལྡན་འདི་ཨ་ནི་ད་ལྟ་རྡོ་ཡི་གི་ རྡོ་དང་འགྱུར་རྡོ་དེ་ཚོ་ནང་ཉར་བཞག་རྒྱུ་གི་ད་དེ་ཚོ་རིགས་འདི་ཨ་ནི་ལོངས་སུ་སྤྱད་པའི་ཐོག་ནས་དེ་ཚོ་རིགས་ཚང་མ་མང་པོ་ཅིག་ལོངས་སུ་སྤྱད་པའི་ཐོག་ནས་རླུང་ཁམས་ནང་རང་འཇགས་ཨ་ནི་ཀར་བོན་འཚོ་རླུང་ཟུང་ལྡན་གྱི་ངོ་བོ་ཐོག་ལ་རང་འཇགས་ཕར་འགྱུར་བཅུག་གི་ཡོད་དུས་ཙམ་ལ་ཨ་ནི་རླུང་ཁམས་ནང་ལོགས་ལ་ཀར་བོན་འཚོ་རླུང་ཟུང་ལྡན་གྱི་འབོར་ཚད་དེ་མང་རུ་ཞེ་པོ་འགྲོ་དུས་དེ་ལས་དབང་བའི་ཨ་ནི་རླུང་ཁམས་ནང་གི་དྲོད་ཚད་དེ་ཆེ་རུ་འགྲོ་གི་འདུག་ར། ད་འདི་ཨ་ནི་ང་ཚོའི་གི་ཆ་སྙོམས་ཀྱི་དྲོད་ཚད་ཌིག་རི་1་འཕར་ནས་1་2་འཕར་ནས་ཨ་ནི་དུས་ཚོད་ཀྱི་ནང་ལོགས་ལ་ད་འདི་གི་ཤུགས་རྐྱེན་དེ་ད་ཚབས་ཆེར་ཆེར་འགྲོ་ཡོང་གི་འདུག་ར། དཔེ་ཆ་བཞག་པ་ཡིན་ན་ཨ་ནི་ཚབས་ཆེ་བའི་འགྲོ་རྒྱུ་དཔེ་ཆ་བཞག་པ་ཡིན་ན་ང་ཚོ་འཛམ་བུ་གླིང་ལ་ཨ་ནི་ང་ཚོ་འཛམ་གླིང་གི་དཀྱིལ་ཐིག་དང་ཨ་ནི་དྲོད་ཚད་ད་དྲོད་ཨ་ནི་ཚ་ཡུལ་དང་ཨ་ནི་ད་སྙོམས་པའི་གི་ཡུལ་དང་ཨ་ནི་གྲང་བའི་ཡུལ་ལ་ནི་ཡོད་རེད་བ། འདི་ཡོད་ས་དེ་ནི་སྙོམས་པའི་ཡུལ་ལ་སྤྱིར་བཏང་རྩི་ཤིང་རིགས་དེ་ཚོ་མང་བ་ཡོང་གི་ཡོད་དུས་ཙམ་ལ་འཛམ་གླིང་ཚ་དྲོད་ཆེར་ཆེར་འགྲོ་ཡོད་དུས་རྩི་ཤིང་རིགས་ཀྱི་ས་ཆ་དང་སྣོད་བཅུད་མ་ལག་དེ་ནི་གོ་ལའི་ཚ་བའི་ཡུལ་དེ་ཡར་སྤོས་འགྲོ་གི་འདུག་ཡ་ད་སྣོད་བཅུད་མ་ལག་ཁོ་རང་འགྱུར་བ་ཐེབས་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་གོ་ལ་ནང་ལོགས་ལ་ཤུགས་རྐྱེན་ཚབས་ཆེན་པོ་དེ་འདྲ་ཡོང་གི་འདུག་དཔེ་ཆ་བཞག་ན་འཛམ་གླིང་གི་སྣེ་མོར་ཆགས་པའི་འཁྱགས་རོམ་དེ་ཚོ་བཞུར་འགྲོ་ཡ་ལ་སོགས་པ། ཨ་ནི་འཛམ་གླིང་གི་ཨ་ནི་རྒྱ་མཚོའི་གི་མཐོ་ཚད་དེ་འཕར་འགྲོ་དུས་ཙམ་ལ་ཨ་ནི་ས་ཆ་མང་པོ་ཅིག་ད་རྒྱ་མཚོ་གི་ཨ་ནི་བད་ཀོར་ཟ་འགྲོ་ཡ་ལ་སོགས་པ། ཨ་ནི་མཚོ་འགྲམ་ལ་ཡོད་རྒྱུ་གི་གཞིས་ཆགས་དང་ཨ་ནི་ཡུལ་ལུང་མང་པོ་ཅིག་མཚོ་གི་བད་ཀོར་འཇིབ་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་ར། དེ་བཞིན་དུ་ཨ་ནི་ད་ང་ཚོ་སོ་ནམ་གྱི་ལྟེ་གནས་གཙོ་བོ་ད་གཙོ་ཆེ་བ་མང་པོ་ཅིག་འཛམ་གླིང་གི་ཨ་ནི་བྱང་ཕྱོགས་ལ་ཡར་སྤོས་འགྲོ་ཡ་དེ་འདྲ་ཡོང་གི་འདུག་ག་ཅི་ལབ་ན་ད་དཀྱིལ་མ་ཕྱོགས་དེ་ཞེ་པོ་ཅིག་ཚ་བོ་ཆགས། དེ་ནས་ཨ་ནི་སྙོམས་པའི་ད་ང་ཚོ་སྙོམས་པའི་ས་ཁུལ་དེ་ཡང་ཚ་བོ་ཆགས་འགྲོ་དུས་ཙམ་ལ་ཨ་ནི་བྱང་སྣེ་དང་ལྷོ་སྣེ་འཛམ་གླིང་གི་བྱང་སྣེ་འཁྱགས་རོམ་གྱི་ཕྱོགས་དེ་བ་ལ་ཨ་ནི་རྩི་ཤིང་བཏབ་པའི་འགོ་སོ་ནམ་བཏབ་པའི་འགོ་འཛུགས་ཡ་དེ་འདྲ་ཡོང་དུས་ཙམ་ལ་སྣོད་བཅུད་མ་ལག་ཧྲིལ་པོ་ལ་ཨ་ནི་གནོད་སྤོས་འགྲོ་ཡ་ད་དེ་འདྲ་ཡོང་གི་འདུག་ར། དེ་ཙམ་དུ་མ་ཟད་ད་འདི་གི་དབང་གིས་ཨ་ནི་ཡང་དུག་རྫས་དར་འབུ་གི་ནད་རིགས་དེ་ཚོ་ཨ་ནི་མང་རུ་མང་རུ་འགྲོ་ཡ་ལ་སོགས་པ། དེ་ཙམ་དུ་མ་ཟད་ཨ་ནི་ད་དུང་ཨ་ནི་ཉ་དང་བྱ་ལ་སོགས་པ་དེ་ཚོ་ནམ་རྒྱུན་ཨ་ནི་དབྱར་དགུན་ལ་བརྟེན་ནས་ཁོང་ཚོ་གནས་སྤོས་ནས་འགྲོ་ཡ་དེ་ཚོ་ཡང་འགྱུར་ལྡོག་ཚད་ལས་བརྒལ་བ་ཅིག་ཡོང་གི་འདུག་དེ་འདྲ་བྱས་ནས་ད་སྣོད་བཅུད་མ་ལག་ཚང་མ་ལ་ཨ་ནི་འཕོ་འགྱུར་ཆེན་པོ་ཡོང་བ་གཅིག་དེ་མི་གིས་བཟོས་པའི་གི་དབང་གིས་ད་ཤུགས་རྐྱེན་འདྲ་བོ་ཅིག་ཆགས་ཤག་མི་གིས་ད་ང་ཚོའི་རང་བྱུང་ཁམས་ནང་ག་རེ་ཡོད་རེད། ཀེལ་ཝིན་གྱི་རྒྱུན་འཁོར་དང་ཀྲེབ་ཀྱི་རྒྱུན་འཁོར་བར་ལ་རྟེན་འབྲེལ་ཟབ་པོ་ཅིག་ཡོད་ར། ཀེལ་ཝིན་རྒྱུན་འཁོར་ལབ་དུས་རྩི་ཤིང་གི་ནམ་མཁའ་ན་ཡོད་རྒྱུ་གི་ཨ་ནི་ནག་རྫས་རིགས་དེ་ཚོ་ད་ལྟ་ཀར་བོན་འཚོ་རླུང་ཟུང་ལྡན་དྲོད་ཉར་མཁན་རིགས་དེ་ཚོ་མར་འཇིབ་འགྲོ་དུས་ཙམ་ལ་ཨ་ནི་མཁའ་རླུང་ནང་ལོགས་ལ་ད་ང་ཚོ་འཛམ་བུ་གླིང་གི་རླུང་ཁམས་ནང་ལོགས་ལ་ནག་རྫས་འཚོ་རླུང་ཟུང་ལྡན་ཉི་མའི་འོད་ཟེར་ཉར་མཁན་དེ་ཉུང་རུ་བཏང་གི་འདུག་དེ་ཉུང་རུ་བཏང་རྒྱུ་དེ་ཡང་རྫས་ཀྱི་ངོ་བོ་འགྱུར་ནས་ག་རེ་ངོ་བོ་ལ་ཆགས་འགྲོ་གི་ཡོད་ལབ་ན། ཨ་ནི་ཀ་ར་ངོ་བོ་ལ་འགྱུར་འགྲོ་རྒྱུ་དེ་སེམས་ཅན་གྱིས་ལོངས་སུ་སྤྱད་པའི་ཐོག་ནས་ཡང་ནམ་མཁའ་ལ་རང་འཇགས་བཏང་ནས་ཁོ་རང་གཉིས་བར་ལ་ཁ་ལོ་རེ་རྟེན་འབྲེལ་གྱི་རང་བཞིན་དེ་ཡག་པོ་ཡོད་དུས་ཏག་ཏག་ཅིག་བསྡད་ཡོད་ད་རང་བྱུང་ཁམས་ནང་། ཡིན་ན་ཡང་ཁ་ཕྱོགས་རེ་རྩི་ཤིང་གི་མཁའ་རླུང་ནས་མར་འཐེན་བཞག་རྒྱུ་གི་ཀར་བོན་འཚོ་རླུང་ཟུང་ལྡན་འདི་དང་ཨ་ནི་མི་གིས་ལོངས་སུ་སྤྱད་དེ་མང་རུ་འགྲོ་བའི་དབང་གིས་མཁའ་རླུང་ནང་ལོགས་ལ་ནམ་མཁའ་གི་ད་ང་ཚོ་རླུང་ཁམས་ནང་ལོགས་ལ་ཀར་བོན་འཚོ་རླུང་ཟུང་ལྡན་འདི་ཨ་ནི་འབོར་ཚད་དེ་མང་རུ་ཞེ་པོ་འགྲོ་བའི་དབང་གིས་ཨ་ནི་གོ་ལ་ཚ་འགྱུར་ཐེབས་ཡ་དེ་ཡོང་གི་འདུག་ད་འདིའི་ནང་ལོགས་ལ་ང་ཚོ་རེའུ་མིག་འདིའི་ནང་ག་རེ་སྟོན་བཞག་ཡོད་ལབ་ན། 1880་ནས་བྱས་2000་ལོ་གི་བར་ལ་ཨ་ནི་འཛམ་བུ་གླིང་གི་དྲོད་ཚད་ག་ཚོད་ཅིག་འཕར་ཡོད་མེད་ཅིག་སྟོན་གྱི་ཡོད་རེད། ད་འདི་དེ་ང་ཚོ་གི་སྤྱིར་བཏང་དེ་ལ་ཧྥ་རན་ཧའིཊ་ནང་སྟོན་བཞག་ཡོད། ཧྥ་རན་ཧའིཊ་དེ་ནི་ག་ཚོད་ཅིག་འཕར་ཤག་ད་འདི་གི་ཨ་ནི་ང་ཚོ་གི་ཀར་བོན་གྱི་འཚོ་རླུང་ཟུང་ལྡན་གྱི་ད་འདུས་ཚད་དེ་སྟོན་གྱི་ཡོད་རེད་བ། ག་ཚོད་ཀྱི་ད་འཕར་འགྱུར་དེ་ལ་བབས་པའི་གི་ཨ་ནི་འཛམ་བུ་གླིང་གི་ཚ་དྲོད་དེ་དེ་ཙམ་གྱི་ཆེ་རུ་འགྲོ་རྒྱུ་ཅིག་སྟོན་གྱི་འདུག